ལགས་སོ། ཨ་ནི། ད་དེའི་རྗེས་ལ་ཡང་ཨ་ནི་ང་ཚོའི་དེ་རིང་གི་སྐུ་མགྲོན་གཙོ་བོ་རང་བཞུགས་བོད་མི་མང་སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་དཔལ་ལྡན་ལགས་མཆོག་ནས་ཨ་ནི་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ཡ། ཕ་ཁ་སྒོར་གཞས་ཚོགས་པ་གི་གོ་སྒྲིག་གནང་མཁན་གྱི་རྒྱུན་ལས་ཡོངས་དང་། དམིགས་བསལ་ད་རིང་ས་ཐག་རིང་པོ་ནས་ཕེབས་པའི་བོད་ཀྱི་འཐབ་རྩོད་དང་དམིགས་བསལ་བཙན་བྱོལ་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་པ་རྒན་ཐུབ་བསྟན་ཆོས་ཉིད་ལགས་ལ་ཡ། འཚམས་འདྲི་བྱས། ཨ་ནི་ད་རིང་འདིའི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷག་དཀར་དང་འབྲེལ་ནས་ཕེབས་མཁན་གྱི་ནང་བཞིན་དུས་རྒྱུན་དུ་ནས་བོད་ཀྱི་རིག་གཞུང་དང་ཆོས། ཨ་ནི་མི་རིགས་ཕན་ཚུན་མཐུན་ལམ་ལ་བསམ་བློ་བཏང་མཁན་གྱི་ཆོལ་གསུམ་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆགས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གསུངས་ནས་ཞུ་ཆོག་པ་བྱས། རྣམ་པ་ཚོ་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཁ་ཤས་དེ། ང་རང་ཚོ་ད་ལྟ་དུས་ཚོད་ཉག་ཕྲ་བ་འདི་འདྲའི་ཅིག་སྐབས་ལ་ཡ་ཕན་ཐོགས་ཅིག་ཡོང་ན་བསམ་པའི་རེ་སྐུལ་དང་འབོད་སྐུལ་གྱི་ཚུལ་དུ་ཡིན་མ་གཏོགས། སྤྱིར་བཏང་གང་ཟག་དེ་གི་ཆོས་ཕྱོགས་ལ་ཐེབས་པ་ཡིན་ན་མི་ལ་བཀའ་སློབ་གནང་ནས་སེམས་འགུལ་ཐེབས་བཅུག་ཡག་གི་ང་ལ་སྤོབས་པ་དང་གདེང་ཚོད་གང་ཡང་མེད། དེ་ཡིན་དུས་ངས་རྣམ་པ་ཚོ་ལ་ཡ་སེམས་ཐག་ཉེ་པོ་གི་ཐོག་ནས་འབོད་སྐུལ་ཅིག་ཞུ་གི་ཡོད། ཐུགས་ཕན་གསོས་ཡག་གི་རེ་བ་ཡིན། ཐོག་མ་དེ་བཙན་བྱོལ་ནང་ལོགས་ལ་ཡ་ཕྱོགས་བཞི་མཚམས་བརྒྱད་ལ་ཡ་ལྷག་དཀར་སྒོར་གཞས་དེ་དར་སྲོལ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་ལྷག་དཀར་སྒོར་གཞས་དང་འདྲ་གི་ཡོད་རེད་ཟེར་ན་འདྲ་གི་ཡོད་མ་རེད། བོད་ནང་ལོགས་བོད་མི་ཚོ་གིས་རྒྱ་ནག་གཞུང་གིས་1949་ནས་འགོ་བཙུགས་ནས་མདོ་སྟོད་སྨད་ཞུས་པ་ལྷག་པ་59་ལོ་ལ་ཡ་ཨ་ནི་དབུས་ཀྱི་ཕྱོགས་ལ་ཡ་ལས་འགུལ་གྱི་མཐའ་དོན་དེ་ལ་ཡ་ང་རང་ཚོ་གི་ལྟ་ཡི་མི་དང་ཁོ་པའི་གཉིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གཙོས་པའི་བོད་མི་ཁྲི་ཚོ་མང་པོ་ཅིག་རང་ཡུལ་བཞག་ནས་མི་ཡུལ་ལ་ཡོང་དགོས་ཡ་གནས་སྟངས་དེ་ག་བ་ལ་ཐུག་ཡོད་རེད། བཙན་བྱོལ་ལ་བོད་མི་ཚོ་གིས་ག་ཚད་ཅིག་ཐུགས་ལ་དྲན་གྱི་ཡོད་ན། ག་ཚད་ཅིག་དྲན་པ་གསོ་གི་ཡོད་ན་བསམ་པའི་ད་ལྟ་དུས་ཚོད་ཅིག་ཤར་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་རང་གི་རྩ་བའི་བླ་མ་དང་བཅས་པའི་མི་ཡུལ་ལུང་པ་ལ་ཡོང་བ་དེ་ང་ཚོ་ཕན་ཚུན་ཆོལ་ཁ་མ་འཆམ་ཡག་དང་ཆོས་བརྒྱུད་མ་འཆམ་ཡག་དང་ལུང་པ་ཕན་ཚུན་དགྲ་ཆ་ཆགས་ནས་ཡོང་གི་ཡོད་མ་རེད། དགྲ་བོ་རྒྱ་དམར་གཞུང་གིས་ངན་སེམས་བཅངས་པའི་ཐོག་ནས་ལོ་ངོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་པའི་བོད་རང་བཙན་ཆོས་ལྡན་ཞིང་ཁམས་ཡོད་པ་དེ་ཧམ་ཟ་ཧམ་པ་བཙན་བཟུང་བྱས་པ་ལ་བརྟེན་ནས་ཡོང་བ་རེད། དེ་ང་རང་ཚོའི་བོད་མི་མི་རེ་ངོས་ནས་རྒན་གཞོན་བར་གསུམ་གྱི་ཀླད་པ་ནང་ལོགས་ལ་དྲི་རྟགས་སླེབས་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད། དེ་འདྲ་ཡིན་སོང་ཙང་མི་ལོ་60འི་རིང་ལ་གཞིས་བཞུགས་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འོག་ལ་ཡ་ཉི་མའི་ཆོས་ལ་མཚན་མོ་མ་ཆོད་ཡག་གི་རང་དབང་མེད་པའི་ཐོག་ནས་གནས་ཡོད། དེ་འདྲའི་གི་འོག་ལ་ཡ་ཁོང་རྣམ་པ་ཚོས་ཀྱི་ལྷག་དཀར་སྒོར་གཞས་ཟེར་ཡ་དེ་བཙུགས་པའི་བརྒྱུད་རིམ་ཅིག་ཆགས་ཀྱི་ཡོད། བོད་ནང་ལོགས་ལ་རིམ་པས་དམ་དྲག་མི་དུས་བཙན་བྱོལ་ལ་ལས་འགུལ་དེ་བརྩམས་ནས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད། ཡིན་པ་ཡིན་ན་ཡང་ལྷག་དཀར་སྒོར་གཞས་ཉིན་མོ་དེ་ལ་ཡ་སྒོར་གཞས་ཙམ་མ་ཡིན་པ་དེ་ལ་ཡ་གནད་དོན་ག་རེ་རེད། རྣམ་པ་ཚོས་ཀྱི་གཟིགས་དགོས་ཀྱི་རེད། ཕ་སྐད་ལ་ཡོད་པ་དེ་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་རང་གི་ཕ་སྐད་བཀག་སྡོམ་བྱས་པ་ལ་བརྟེན་ཕ་སྐད་བཤད། བེ་ཆེན་གྱོན། བེ་ཟས་ཟ་ཟེར་ཡ་དེ་གསུམ་པོ་དེ་ལྷག་དཀར་ཉིན་མོ་ལ་ཡ་ཉམས་ལེན་ཅིག་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོ་གང་གིས་ཀྱིས་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་རྒན་པ་ཚོས་ཀྱིས་གཞོན་པ་ཚོ་ལ་སྐུལ་མ་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་བོད་སྐད་བཤད་ཐུབ་ཡ། གང་ཐུབ་ཐུབ་ལ་ཡ་བེ་ཆེན་གྱོན་ཐུབ་ཡ། གང་ཐུབ་ཐུབ་བེ་ཟས་ཟ་ཐུབ་ཡག་གི་རྣམ་པ་ཚོས་ཀྱི་རྒན་པ་ཚོས་ཀྱི་གཞོན་པ་ཚོ་ལ་ཡང་དུས་ཚོད་རིམ་པས་ཀྱི་མ་སྐུལ་མ་གནང་རོགས་གནང་ཟེར་དེ་འབོད་སྐུལ་དང་པོ་དེ་ཆགས་ཀྱི་ཡོད། གཉིས་པ་དེ་ལ་ཡང་ད་ད་ལྟ་སྔོན་ལ་ཡང་ནང་ཡོད་ལྷག་དཀར་ཚོགས་པ་གི་རྒྱུན་ལས་ཀྱི་ངོས་ནས་གསལ་བཤད་བྱས་པའི་སྐབས་ལ་ཡང་རྟགས་དང་རྟེན་འབྲེལ་བཅས་ལ་ཚོར་བ་བྱུང་སོང་། གང་ཡིན་ཞེ་ན། ཁོང་རྣམ་པ་ཚོས་ཀྱི་ལྷག་དཀར་སྒོར་གཞས་བཙུགས་ཡག་དེ་2013་ཆགས་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་བཞུགས་ཀྱི་ཡིན་ཟེར་ཏེ་རྟགས་དང་རྟེན་འབྲེལ་13་13་ཉིན་གྱི་ང་ཚོ་རྟེན་འབྲེལ་བརྩི་བའི་ཐོག་ནས་མི་མང་ཚོ་གི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་གོང་ས་མཆོག་དང་འབྲེལ་བའི་ཐོག་ནས་བོད་མི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་རྩ་དོན་དང་འབྲེལ་བའི་ཐོག་ནས་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་བའི་སྐབས་ལ་ཡང་ཁོ་ངའི་ཆོལ་ཁ་རེད་དང་མ་རེད་དང་ཁོ་དང་ང་གཉིས་འཆམ་པོ་ཡིན་མིན་གྱི་ཐོག་ནས་གནད་དོན་དེ་བལྟས་པ་ཡིན་ན། ཕུགས་རྒྱང་ནང་ལོགས་ནས་ང་ཚོའི་འཐབ་རྩོད་དེ་ཉམས་རྒུད་དོན་གྱི་གཏོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་མ་ལྟ་བའི་ཐོག་ནས་རྣམ་པ་ཚོས་ཀྱིས་སྔར་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་དེ་གནད་དོན་གཉིས་པ་དེ་ཆགས་ཀྱི་ཡོད། གནད་དོན་གསུམ་པ་དེ། རྣམ་པ་ཚོས་ཀྱིས་མཁྱེན་གྱི་ཡོད་རེད། ནམ་ཡང་ལྷག་དཀར་གུང་གཞོན་ཚོགས་པ་གི་སྣེ་ཁྲིད་པ་ཆ་ཚང་དེ། རྩ་དོན་དང་མི་རིགས་རང་གི་འཐབ་རྩོད་ཀྱི་ཆེད་དུ་མང་ཆེ་བ་ལས་འགུལ་སྤེལ་མཁན་ཆགས་བསྡད་ཡོད། དེ་དང་འབྲེལ་བའི་ཐོག་ནས་ད་རིང་དམིགས་བསལ་སྐུ་མགྲོན་རྒན་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་གཅིག་གི་རིང་ལ་ཡ། ཨ་རིའི་རང་བཙན་གྱི་ཆིངས་ཡིག་བཞག་ས་དེ་ལ་ཡ་ལས་འགུལ་སྤེལ་ཡོད། ལོ་གཅིག་ཟེར་དུས་སྒང་ལ་ཚེས་གཅིག་རེད་ལ་ཞག་མ་360་དེ་ལས་འགུལ་སྤེལ་ཡོད། དེ་འདྲའི་སོང་ཙང་ངས་ཞུ་མ་དགོས་པའི་ཐོག་ནས་ཨ་རིའི་སྡོད་མཁན་ཚོ་གིས་ཞག་མ་360་དེ་ལས་འགུལ་སྤེལ་ས་ཅིག་ལ་འགྲོ་དགོས་ན་དཀའ་ངལ་ཡོད་ས་རེད་ཡོད་ས་མ་རེད། དཔེར་ན་རྣམ་པ་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་ཉི་མ་གཅིག་ཤེས་པ་གི་ཆེད་དུ་གཏོང་དགོས་ཀྱི་ཡོད་ན་དཀའ་ལས་ཁག་པོ་འདུག་ཁག་པོ་མི་འདུག་དུས་ཚོད་སེམས་ལ་འཇགས་པའི་ཐོག་ནས། བོད་མི་རིགས་ཀྱི་ཆེད་དུ། རྩ་དོན་གྱི་ཆེད་དུ། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་མཁན་གྱི་དཔའ་བོ་ཁོང་འདྲ་བོ་ཅིག་ལ་ཡང་རྣམ་པ་ཚོ་གི་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡིན། ཤག་ཅིག་གཏོང་རོགས་གནང་ཞུ་ཡིན། གནད་དོན་མཐའ་མ་དེ། ངས་རྣམ་པ་ཚོ་ལ་ཞུ་ཡ་གཅིག་དེ། ད་རིང་ལྷག་དཀར་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་གཏམ་བཟང་ཅིག་ཡོད་རེད་ལ་འགན་ཅིག་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཕེབས་ཡག་གི་གསལ་བསྒྲགས་སྤེལ་ཟིན་པ་རེད། ཨ་རི་ལ་བསྡད་མཁན་མང་ཆེ་བ་གི་དགའ་སྣང་ཡོད་གི་རེད། ང་རང་ཚོའི་གི་ལྟ་ཡི་མིག་དང་ཁོག་པའི་སྙིང་། ཁ་བ་གངས་ཅན་པའི་ལྷག་དཀར་དེ་འདྲའི་ཅིག་ས་གནས་ལ་ཕེབས་གི་རེད་ཟེར་བའི་རྣམ་པ་ཚོ་ལ་ཡང་དགའ་སྣང་དང་ཞེ་དྲག་ཡོད་རེད། ཡིན་པ་ཡིན་ན་ཡང་དགའ་སྣང་དེ་གི་རྗེས་ལ་ཡང་༸གོང་ས་མཆོག་ཨ་རི་ལ་ཕེབས་པ་ཡིན་ན། ཨ་རིའི་མི་མང་ཚོ་གིས་༸གོང་ས་མཆོག་ལ་གཏམ་བཟང་ག་རེ་ཡོད་ཟེར་ཡ་རེད། ང་ཚོ་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་འདི་འདྲའི་ཅིག་གྲུབ་འབྲས་བཏོན་པ་ཡིན། ང་ཚོ་ཆོལ་ཁ་གསུམ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོས་ནུས་པ་དེ་འདྲ་ཅིག་བཏོན་པ་ཡིན་ཟེར་ཡ་གི་རང་གཞན་བར་གསུམ་ལ་ཡང་དེ་འདྲའི་གི་སྤོབས་པ་ཡོད་རེད། ད་ལྟའི་གི་ས་གནས་འདི་ལ་གནས་ཚུལ་ལ་བལྟས་པ་ཡིན་ན་༸གོང་ས་མཆོག་ལ་ཡང་ང་ཚོ་བོད་ཆོལ་ཁ་གསུམ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན། ཨ་རི་ལ་ཡོད་པའི་མི་མང་ཁྲི་གཅིག་ཟེར་ཏེ་ང་ཚོ་གང་ག་ཆོལ་ཁ་ལུང་ཚན། འོ་དེ་འདྲའི་གི་སྐད་ཆ་གང་ཡང་མེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན། མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་གཅིག་སྒྲིལ་ཡིན་ཟེར་ཡ་གི་སྤོབས་པ་ཡོད་རེད་པས། དེ་རྣམ་པ་ཚོ་གི་དགོངས་པ་བཞེས་དགོས། གལ་སྲིད་ཅིག་དེ་སྤོབས་པ་མེད་ན་༸གོང་ས་མཆོག་ཕེབས་ཡ་ལ་ཟླ་བ་གཅིག་མ་ཟིན་གྱི་ཡོད་པ། ཆ་ཚང་གིས་སྔ་མའི་ནོར་འཁྲུལ་དག་ལ་འགྱོད་བཤགས་བྱས་པའི་ཐོག་ནས། མ་འོངས་སླར་ཡང་གོམ་པ་གཉིས་པ་ཅིག་སྤོས་པའི་ཐོག་ནས་ད་ང་ཚོས་མཐུན་ལམ་གྱི་ཐོག་ནས་ང་ཚོ་སྐྱབས་བཅོལ་བ་ཡིན་པའི་ཐོག་ནས་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་ང་ཚོས་གོམ་པ་འདི་འདྲ་ཅིག་སྤོ་གི་ཡིན། ཀ་འདི་འདྲ་ཡིན་ཁ་འདི་འདྲ་ཡིན་ཟེར་ནས་ཅིག་བྱེད་མ་ཐུབ་པ་ཡིན་ན། བླ་མ་མདུན་ལ་ཕེབས་ན་ང་ཚོ་སྤོབས་པ་ཡོད་རེད། ང་འདྲ་བོ་ཅིག་ན་ང་རང་གི་འཚོ་བ་རེད། ང་སྤྱིར་བཏང་ཚོགས་པ་སྐྱིད་སྡུག་ག་འདྲའི་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཡ། ང་རང་ཚོ་ད་ལྟ་དུས་ཚོད་དེ་ངོ་པ་དཔེ་ལེགས་བཤད་ཡག་དང་བསྔགས་བརྗོད་བྱེད་ཡག་དུས་ཚོད་དེ་མ་རེད་དྲན་གྱི་འདུག་དེ་འདྲ་ཡིན་སོང་ཙང་ཡང་ད་རིང་འདི་འདྲའི་ཁ་ཤས་ཀྱིས་དྲན་སྲིད་ཀྱི་རེད། སྐུ་མགྲོན་གྱི་རྣམ་པ་ལས་སླད་དུ་ང་ཚོ་ལ་ཚིག་གི་མདའ་འདྲ་ཅིག་འཕེན་དགོས་འདུག་དྲན་གྱི་ཡོད་ཀྱི་རེད། དེ་ངས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡ་ཞུས་པ་གཅིག་དེ་ཡིན། དེ་འདྲ་ཡིན་སོང་ཙང་༸གོང་ས་མཆོག་ས་གནས་མ་ཕེབས་སྔོན་ནས་རྣམ་པ་ཚོ་གི་ངོས་ནས། ཆོལ་ཁ་ཆོས་བརྒྱུད་ལུང་ཚན་ཕྱོགས་རིས་བྱེད་མཁན་དམིགས་བསལ་རྩ་དོན་འཐབ་རྩོད་ལ་ཡ་ནུས་པ་ཡར་མ་སྤུངས་ནས་ཁ་ཕྱིར་བལྟས་ལོག་ནས་དགྲ་བོ་རྒྱ་ནག་གཞུང་གི་དགོས་འདོད་སྒྲུབ་ནས་མི་དེ་ཚོ་ལ་ཡ་གདོང་ལེན་བྱེད་པའི་ཐོག་ནས་རྣམ་པ་ཚོ་གདུང་བསྒྲིགས་ནས་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ལྷག་བསམ་དཀར་པོའི་གི་ཐོག་ནས་མི་རིགས་འདི་གི་ཆེད་དུ་ང་སྤོབས་པ་བྱས་ནས་བླ་མ་མཇལ་ཆོག་པ་བསམ་པའི་གི་དེ་འདྲའི་གི་ཅི་སྟེ་ནོར་བ་འཁྲུལ་བ་བྱེད་མཁན་ཡོད་པ་ཡིན་ན་འགྱོད་བཤགས་གནང་རོགས་གནང་ཞུ་རྒྱུ་དེ་མཐའ་མ་གི་དེ་ཡིན། དེ་དང་འབྲེལ་ནས་ཡ་ངས་ནང་ཡོད་མི་མང་ཚོ་ལ་རེད། གསལ་བཤད་སྙིང་བསྡུས་ཅིག་ཡོད། གསལ་བཤད་དེ་ང་རང་སྒེར་དང་འབྲེལ་བའི་ཐོག་ནས་གནད་དོན་ཡིན། གནད་དོན་དེ་གསལ་བཤད་བྱེད་དགོས་ཡ་དེ། ཕྱི་ཟླ་6་པའི་ཏ་རིག་10་ལ་སོ་སོ་རང་ཉིད་རྒྱ་གར་འཕགས་པའི་ཡུལ་ལ་ཕར་འགྲོ་གི་ཡིན། འདི་པར་གནས་ཚུལ་གང་བྱུང་པ་དེ་འདི་པར་ལ་གསལ་བཤད་བྱས་པ་ཡིན་ན་འོས་ཤིང་འཚམ་པ་ཅིག་དང་ཉི་མ་གསུམ་དུས་ཚོད་ཡོད་དུས་ཨ་ནི་ཡང་སྒེར་དང་འབྲེལ་བ་བྱས་ནས་གསལ་བཤད་བྱེད་མཁན་དང་སྤོབས་པ་ཡོད་ན་མདུན་ལ་ཡོང་གི་རེད་བསམ་པའི་རེ་བ་དེ་བྱས་ནས་ཞུ་གི་ཡོད། གང་ཡིན་ཞེ་ན། བདུན་ཕྲག་གོང་མའི་རེས་གཟའ་ཉི་མའི་ཉིན་མོ་ལ་ཡ། མོན་གྷོ་འདོད་རྒུ་གླིང་རྩོད་མཁན་བྱང་ཆུབ་ཆོས་གླིང་གི་བཙུན་མ་ཁག་འདི་པར་ལ་ཡ་ཆོས་ཞུགས་ཀྱི་ཐོག་ནས་ཆོས་དང་རིག་གཞུང་གི་ཐོག་ནས་འཕྲོད་བསྟེན་གྱི་ཕེབས་ཡོད། ཁོ་ཚོའི་འཕྲོད་བསྟེན་དེ་ཕེབས་པའི་སྐབས་ལ་ཡ་ང་དེ་ལ་བཅར་བ་རེད། བཅར་ཚར་ཡི་བྱེད་སྒོ་ལ་ཡ་སོ་སོ་དང་སེམས་ཐག་ཉེ་ཡི་མི་མང་ཡིན་པ་ཡིན་ན་རེད། ཧྲུའུ་ཐག་གང་ག་ལ་ཡ་ང་ལ་དྲི་བ་གཉིས་སླེབས་ཀྱི་འདུག་ངས་དེ་གསལ་བཤད་ཞུ་གི་ཡིན། དྲི་བ་དང་པོ་དེ། ཁྱོད་ད་ལྟ་ཕ་གིར་འགྲོ་ཡག་དེ་མགོ་སྐོར་འོག་ལ་ཐེབས་ཤག་དང་པོ་ཁོ་ཚོས་མགྲོན་ཤོག་བཏང་དགོས་ཡོད་རེད་དེ། ཡིན་ན་ཡང་དོན་ལ་ཁོ་ཚོས་དེ་མགོ་སྐོར་བཏང་པ་རེད། དགེ་བཤེས་ལགས་མགོ་སྐོར་འོག་ལ་ཚུད་ཤག་ཟེར་ནས་ ཚིག་པ་མ་རེད་པས་ཟེར་ནས་ང་ལ་དྲི་བ་བཏང་མཁན་ཅིག་འདུག་དྲི་བ་གཉིས་ཀྱི་ནང་ནས་དང་པོ་དེ་རེད། དེ་ལ་ངས་ག་རེ་ཞུ་གི་ཡོད་ཟེར་ན། འགྲན་ཞུགས་དང་སྐད་འབོད་ག་ས་སྐད་བཏང་མཁན་གྱི་གང་ཡང་མེད། ང་རང་རང་དང་བླངས་བྱས་ནས་བཅར་བ་ཡིན། ང་དང་བླངས་བྱས་ནས་བཅར་ཡག་དེ་གནད་དོན་གསུམ་གྱི་ཐོག་ལ་བཅར་བ་ཡིན། ས་གནས་གཞི་རྩ་དང་དཔྱད་ཞིབ་བྱས་ནས། གནད་དོན་དང་པོ་དེ་མོན་གྷོ་རྩེ་དགོན་བྱང་ཆུབ་ཆོས་གླིང་དེ་དགེ་ལྡན་པའི་བཙོན་པ་ཅིག་ཆགས་ཡོད་རེད། དགེ་ལྡན་པའི་ཨ་ནེ་དགོན་པ་ཅིག་རེད། ང་ད་ལྟ་དགེ་ལུགས་པའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁོང་རྣམ་པ་ཚོ་ལ་ངོ་གདོང་གི་སྟེང་ནས་མཚམས་འཇོག་ཞུ་ག་བཅར་བ་ཡིན། གནད་དོན་གཉིས་པ་དེ་ང་འདྲ་བོ་ཅིག་ཡིན་ན། སྐྱེ་ས་རང་ཡུལ་ཁ་བ་གངས་ཅན་ལ་རེད་དེ། འཚར་ལོངས་བྱུང་ས་དེ་མི་ལོ་30་ཙམ་མོན་གྷོ་ལ་རེད། དེ་འདྲའི་སོང་ཙང་ང་རང་ངག་ཐོག་ལ་ཡང་ང་མོན་གྷོ་ལ་ཟེར་ཡག་གི་རང་བཞིན་ཡོད་སོང་ཙང་ཤ་ཞེན་དང་འབྲེལ་བའི་ཐོག་ནས་ང་བཅར་བའི་གནད་དོན་གཉིས་པ་དེ་ཡིན། གནད་དོན་གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙོན་པ་ཚོ་ལ་ཐུགས་རེ་ཞེ་པོ་ཅིག་གནང་གི་ཡོད། ད་རིང་འདི་ལ་ཡང་དམིགས་བསལ་གྱིས་ཆོས་བཤད་མཁན་དང་ནང་ཆོས་ངོ་སྤྲོད་བྱེད་མཁན་དེ་དགེ་བཤེས་མ་ཅིག་དེ་འདྲ་ཡིན་སོང་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ཡང་བུད་མེད་ཉེན་རྟོག་ཚན་པ་ཟེར་ཡ་དང་། འོ་དེ་འདྲའི་གི་ལས་གཞི་མང་པོ་ཅིག་བརྩམས་པའི་སྐབས་ལ་ཡང་བུད་མེད་གཅིག་གིས་དགེ་བཤེས་མ་བྱས་ནས་ནང་ཆོས་ངོ་སྤྲོད་བྱས་ནས་ཕྱི་གླིང་ཡུལ་ལ་བཀོལ་སྤྱོད་བྱས་དེ་ངས་གཟི་བརྗིད་རེད་བསམ་པའི་ཐོག་ནས་ང་གནད་དོན་དེ་གསུམ་གྱི་ཐོག་ནས་མ་བསྐུལ་དང་བླངས་བྱས་ནས་ཁོང་རྣམ་པ་ཚོ་དང་བཅར་བ་ཆགས་བསྡད་ཡོད་མ་གཏོགས་མགྲོན་བརྡ་མེད་ལ་མགོ་འཁོར་ཡ་ཚིག་མེད་ཟེར་ནས་གནད་དོན་དང་པོ་དེ། གནད་དོན་གཉིས་པ་དེ། འདི་རེད་ཤག་མོན་གྷོ་དེ་གཞིས་ཆགས་དེ་ཕྱི་ནང་གཞིས་ཆགས་ཆེན་པོ་ཞེ་དྲག་རེད། བུ་མོ་ཉམ་ཆུང་རེད། ཡིན་པ་ཡིན་ནའི་མོན་གྷོ་དེ་གཞིས་ཆགས་དང་ང་ཚོ་པ་ཏ་ར་ལ་ཡ་སྤྱི་ཚོགས་དྲ་ལམ་ཁག་ལ་ཡ་རྒྱ་ནག་གཞུང་གི་དགོས་དོན་སྒྲུབ་མཁན་གྱི་2016་ནས་2021་ནས་བཟུང་ནས་ཁག་ཅིག་ཡོད་རེད། དུས་ཚོད་ཀྱི་ཁ་ཚང་དང་འབྲེལ་བའི་ཐོག་ལ་ཡིན་པ་ནས་འགྲེལ་བཤད་ལོག་པ་བྱས་ནས་འགལ་འདུ་ཅིག་བཟོ་ཡི་འདུག་གི་འདུག་དེ་ཡིན་དུས་གང་ལ་ཡ་ང་ཁ་སང་ཕ་གིར་བཅར་བའི་སྐབས་ལ་ཡ་མར་འགྲོ་ཤོག་མར་ལོག་དགོས་ཀྱི་རེད་ཟེར་མཁན་བྱུང་མ་སོང་ལ་ཟེར་ཡག་གི་སྤོབས་པ་ཡོད། གང་ཡིན་ཞེ་ན་ཁོ་རང་ཚོ་གི་ཁྱབ་བསྒྲགས་ནང་ལོགས་ལ་བཙུན་དགོན་བྱང་ཆུབ་ཆོས་གླིང་། ཞོགས་ཀའི་ཆུ་ཚོད་11་ནས་དགོང་དག་ཆུ་ཚོད་5་པ་བར་དུ་མི་མང་གང་མང་ཕེབས་རོགས་ཟེར་ཡོད་རེད་མ་གཏོགས་ང་ཚོ་གཞིས་ཆགས་དང་ང་ཚོ་ཁོ་ཚོ་ཡོད་མ་རེད། ང་ཡ་གི་བསྡད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ང་སྐར་མ་10་ཡོད་མ་གཏོགས་དུས་ཚོད་མེད། ང་ཕྱི་ལོགས་ལ་འགྲོ་དགོས་ཀྱི་ཡོད། ཡིན་པ་ཡིན་ནའི་གོང་དུ་རྒྱུ་མཚན་གསུམ་ལ་བརྟེན་ནས་ནང་ལོགས་འགྲོ་བ་ཡིན། ཁོ་རང་ཚོ་གི་བསྡད་ས་མགོ་ལ་བཞག་སོང་། མགོ་ལ་བསྡད་པ་ཡིན། སྐར་མ་10་ཙམ་ལ་མར་ལངས་ནས་འགྲོ་འགྲོ་བྱེད་དུས་གང་ལ་ཡ། དགེ་བཤེས་མ་དེ་གིས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན། བློ་སྦྱོང་ཚིག་བརྒྱད་མ་ཡིན་ཟེར་ནས་གསུངས་སོང་། ད་ཡིན་པ་ཡིན་ན་ཡང་ཁོང་གིས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན་གསུངས་པ་ནི་ང་མར་ཐོན་པ་ཡིན་ན། ཏག་ཏག་ཅིག་གུས་ཞབས་བྱས་ནས་བསྡད་དགོས་མི་འདུག་བློ་སྦྱོང་ཚིག་བརྒྱད་མ་ངག་ཐོག་ཡོད། ཁ་ཤས་ཅིག་མར་འགྲོ་ན་ང་རང་དོན་ལ་བསམ་པའི་གི་ཐོག་ནས་ཀུན་སློང་ཁུར་ནས་ཁོ་བློ་སྦྱོང་ཚིག་བརྒྱད་མ་ཤོ་ལོ་ཀ་གསུམ་འགྲེལ་བཤད་བརྒྱབ་ནས་གསུམ་པ་གི་སླེབས་དུས་གང་ལ་ཡ། བཙུན་དགོན་བྱང་ཆུབ་ཆོས་གླིང་གི་སྣེ་ཁྲིད་མཁན་བུ་མོ་དེ། རྒྱ་གར་ལ་ཚེ་སླེབས་པ་རེད། ཁོང་སྒེར་གྱི་འབྲེལ་བ་ཡོད། དེ་མཉམ་དུ་ལ་ཡ་ད་ལྟ་མོན་གྷོ་དེ་གི་ཚོགས་གཞོན་རེད་ཟེར་མཁན་ཅིག་འདུག་བུ་མོ་ཅིག་འདུག་ངས་ད་ལྟ་གཅིག་དེ་སྐད་བཏང་ནས་ལག་པ་གཡུགས་ནས་མར་ཡོང་རོགས་གནང་། མར་ཡོང་ནས་མདུན་ལ་སླེབས་དུས་གང་ལ་ཡ་ཡར་ལངས་པ་ཡིན། ཐུགས་རྗེ་ཆེ། ང་འདི་ལ་དུས་ཚོད་ཞེ་དྲག་བཏང་ཡག་གི་ཨ་འདྲ་མི་འདུག་རྣམ་པ་ཚོས་ཀྱིས་དེ་དྲ་ལམ་ཁག་ཡང་མཐོང་གི་འདུག་ཧ་ཅང་གི་རྒྱབ་སྐྱོར་ཡོད། སེམས་གསོ་ཡོད། ཐུགས་རྗེ་ཆེ། མུ་མཐུད་རོགས་གནང་ཟེར་བའི་ཐོག་ནས་ལས་ཤོག་ཅིག་ལ་ཡང་ད་ཁ་གསལ་པོ་ཞུ་དགོས་ཀྱི་འདུག་བ། ཌོ་ལར་100་ཅིག་བླུགས་ནས། ཁ་བཏགས་ཅིག་བཅད་ནས་ཁོང་རྣམ་པ་ཚོ་ལ་ཡང་གཏོང་མེད་ཚུལ་དུ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་ཨ། ད་ང་ཐོན་འགྲོ་གི་ཡིན་ཟེར་ནས་ཞུ་བ་ཡིན། ཞུ་དུས་གང་ལ་བུ་མོ་གཅིག་ནས། ལགས་སོ་དགེ་བཤེས་ལགས་ཐུགས་རྗེ་ཆེ་ལབ་ནས་དེ་མོན་གྷོ་དུས། མ་རེད། ཁོ་རང་བོད་ལ་ཡོད་མི་རེད། ཁོང་འགྲིག་པ་ཡིན། ཁོང་གིས་དེ་གསུངས་སོང་། ཁོའི་མཉམ་དུ་ལ་ཡང་མོན་གྷོ་དུས་ཚོགས་གཞོན་རེད་ཟེར་མཁན་བུ་མོ་དེ་གིས་ཚིག་དེ་བཙལ་ཏེ་ལགས་སོ་དགེ་བཤེས་ལགས་ཕེབས་ན་ཏག་ཏག་རེད་ལབ་དྲང་པོ་ཞུ་དགོས་འདུག་བ། དེ་བྱས་པའི་ཐོག་ནས་ང་མར་ཐོན་པ་ཡིན། ང་མར་ཐོན་ནས་ཁ་ལ་སླེབས་དུས་གང་ལ། ཆ་ཚང་ངས་རིག་པ་ཁ་གསལ་པོ་ཞུ་གི་འདུག་རོ། ཨ་ཅག་ཅིག་ང་ལ་ད་དམིགས་བསལ་ལ་ད་ག་རེ་བྱེད་ག་ཡོང་གི་ཡོད་ན་ག་རེ་བྱེད་ག་ཡོང་གི་ཡོད་ན་ལབ་སོང་། ང་དེ་ལ་ལངས་པ་ཡིན། ཚིག་ཁ་ཤས་ཀྱི་ཁ་ལ་དོན་ནང་བྱས་སོང་དོན་མ་སོང་། དེའི་རྗེས་ནས་མར་རྒྱབ་ལོགས་ནས་ང་ལམ་ཁ་ཕ་ག་ལ་སླེབས་དུས་གང་ལ་ཨ་ཅག་ཅིག་གིས་ཚིག་དེ་རེད་ད། ཚིག་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་གི་རེད། དབུ་མའི་ལམ་ལ་ངོས་ལེན་མེད་ཟེར་མཁན་དེ་རེད་ད་ཟེར་ཨ་ཅག་ཅིག་གིས་དེ་ལབ་སོང་། ང་ལམ་ཁ་ཕ་ག་སླེབས་ཚར་རེད། དེའི་རྗེས་ནས་ང་ཚོ་གང་ག་ལོག་པ་རེད། ད་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་ག་རེ་འགྲོ་ཡོད་རེད། ང་འདིར་ཁ་སྐད་གནོན་གི་ཡོད་མ། མོན་གྷོ་གཞིས་ཆགས་ལ་གནོན་གི་ཡོད་མ། དགྲ་བོ་རྒྱ་ནག་གཞུང་གིས་དངུལ་དངོས་ཀྱི་འགྲོ་སོང་བཏང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དཀྲུག་ཤིང་སློང་ཡ། ཆོལ་ཁ་ནང་ལོགས་དཀྲུག་ཤིང་སློང་ཡ། བོད་པ་ལུང་ཚན་ནང་ལོགས་ལ་དཀྲུག་ཤིང་སློང་ཡ། འཐབ་རྩོད་པ་དང་མི་སྣ་པ་ཚ་འཐབ་རྩོད་དེ་སློང་ཡ་དེ་རྒྱ་ནག་གཞུང་གི་དགོས་དོན་རེད་ད། དེའི་རྗེས་དེའི་སྒང་ལ་2016་ནས་བཟུང་ནས་21་ནས་བཅས་ནས་དམིགས་བསལ་ཁ་སང་དུས་ཚོད་བཤད་དེ་ངས་དེ་ནུ་ཡོག་ད་ཡོངས་གྲགས་ར་བ་དེ་ཚོ་ངས་མིང་སྨོས་མ་དགོས་པའི་ཐོག་ནས་དུས་ཚོད་བཏང་དེ་གིས་ ཕུགས་རྒྱང་རིང་པོའི་གི་ཐོག་ནས་རྒྱ་ནག་གཞུང་གི་དགོས་དོན་འགྲུབ་ཀྱི་ཡོད་རེད་ད། དེ་འདྲ་ཡིན་སོང་ཙང་ངས་མཐའ་སྡོམ་དེ་རྣམ་པ་གང་ག་ལ་ཡ། རྩོད་མཁན་བྱང་ཆུབ་ཆོས་གླིང་ཡིན་པ་ཡིན་ན་རེད། མོན་གྷོ་རྒྱུད་ཀྱི་ཚོགས་པ་ཡིན་པ་ཡིན་ན་ང་ཚོ་བར་ཐག་གི་དམ་ཚིག་དང་གང་ཡང་འགལ་ཟླ་འགྲོ་མེད་ད། འོ་དེ་རྣམ་པ་ཚོ་ལ་ཡང་དྲ་ལམ་དང་བཤད་པ་དེ་དངོས་བདེན་མེད་པའི་ཐོག་ནས་ང་རང་གིས་རྒྱ་གར་ལ་ཕར་འགྲོ་ནས་གསལ་བཤད་བྱས་ན་ལན་པོ་མཐོང་མ་སོང་། སྤྱིར་བཏང་ང་དྲ་ལམ་ཁག་ལ་ཡང་འདོན་གྱི་མེད། འདི་ད་རིང་བདེ་འཇགས་ཅིག་ཡིན་སོང་ཙང་ལྷག་པར་དུ་བོད་མི་རིགས་དང་རྩ་དོན་མཐོ་ཚད་ལ་ཡང་ཤ་ཞེན་གནང་མཁན་གྱི་ནང་བཞིན་གཅིག་ཐོག་ནས། རྣམ་པ་ཚོ་གིས་དེ་གའི་གི་མི་རིགས་ལ་ཡང་ཤ་ཞེན་དང་དོ་སྣང་གནང་མཁན་རྐྱང་རྐྱང་ཡིན་སོང་ཙང་དེ་ལ་ཡང་གསལ་བཤད་ཅིག་བྱས་པ་ཡིན་ན་ཕན་མི་ཡོང་ཨང་བསམ་པའི་ཐོག་ནས་གསལ་བཤད་བྱེད་ཡ་དགོས་དོན་དེ་འདི་ཡིན། མཐའ་མ་དེ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།